སྤྱི་ཟླ་3པའི་ཚེས་5འི་ཉིན་མོ་རེས་གཟའ་མིག་དམར་གྱི་སྔོན་འགྲོའི་འོས་བསྡུ་ཆེན་མོ་ཞེས་འབོད་པ་འདིའི་ནང་ལ། ཨ་མི་རི་ཀའི་མངའ་སྡེ་ཁག་15དང་ཨ་མེ་རི་ཀན་ས་མོ་ཝ་མངའ་ཁུལ་གྱི་འོས་འཕེན་མི་མང་ཚོས་འདི་ལོ་ཕྱི་ཟླ་11གི་ནང་ལ་སྲིད་འཛིན་འོས་བསྡུའི་ནང་ལ་ཚོགས་པ་སོ་སོའི་འོས་མི་འདེམས་སྒྲུག་བྱེད་ཀྱི་ཡོད་པ་རེད། དམངས་གཙོ་ཚོགས་པའི་སྲིད་འཛིན་ཇོ་བྷའི་ཌེན་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་རྣམ་གཉིས་ཚོགས་པ་སོ་སོའི་སྲིད་འཛིན་འོས་མིར་འདེམས་བསྐོ་བྱེད་རྒྱུའི་ཐག་གཅོད་བྱེད་རྒྱུར་ཉེ་བའི་དུས་མཚམས་སུ་སླེབས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་རྒྱལ་ཚོགས་ཀྱི་གཞུང་ཚབ་ཟུར་པ་ནི་ཀི་ཧ་ལི་ཡིས་སྤྱི་མཐུན་ཚོགས་པའི་སྲིད་འཛིན་བྱེད་རྒྱུར་ཌོ་ནལ་ཊམ་ལ་འགྲན་རྩོད་བྱེད་བཞིན་པ་དང་། རེས་གཟའ་ཉི་མའི་ཉིན་མོ་ABC་བརྙན་འཕྲིན་གྱི་བདུན་རེའི་ལས་རིམ་གྱི་ནང་ལ་ཁོང་གིས། ཇི་སྲིད་མི་མང་གིས་རེ་འདུན་བྱེད་པ་དེ་སྲིད་བར་དུ་འགྲན་བསྡུར་འདིའི་ནང་ལ་མུ་མཐུད་ནས་ཞུགས་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། They'll show it in their votes. They'll show མི་མང་གིས་འོས་ཤོག་དང་ཞལ་འདེབས་མ་དངུལ་གྱི་ཐོག་ནས་གསལ་སྟོན་བྱེད་ཀྱི་ཡོད་རེད། ངའི་དོ་སྣང་གཙོ་བོ་དེ་ནི་ང་ཚོས་མི་མང་གི་དཔྱ་ཁྲལ་མ་དངུལ་ལ་བརྩི་བཀུར་དང་། ང་ཚོས་སྲིད་གཞུང་གི་གཞི་རྒྱ་ཆུང་དུ་གཏོང་རྒྱུ་དང་། རྒྱལ་མཚམས་ཀྱི་བདེ་འཇགས་དང་ཁྲིམས་ལུགས་ཀྱི་སྒྲིག་ཚུལ་ལྡན་པའི་རྒྱལ་ཁབ་ཞིག་ཏུ་འགྱུར་ཐབས་དང་། སྟོབས་ཤུགས་ཀྱི་བརྒྱུད་ནས་ཞི་བདེ་བསྐྲུན་ཐབས་བཅས་ལ་ཡིད་ཆེས་བྱེད་ཀྱི་ཡོད། We believe in peace through strength. སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་རེས་གཟའ་མིག་དམར་གྱི་སྔོན་འགྲོའི་འོས་བསྡུ་ཆེན་མོ་འདིའི་སྔོན་དུ་ཕྱི་མི་གཞིས་སྡོད་ཀྱི་སྐོར་ཐེ་བའི་གནད་དོན་ཁག་གི་ཐོག་ལ་གཏམ་བཤད་གནང་ཡོད་པ་རེད། Not one more innocent American life should be lost to migrant crime. ཕྱི་མི་གནས་སྤོ་བའི་ཁྲིམས་འགལ་གྱི་བྱ་སྤྱོད་ལ་བརྟེན་ནས་ཨ་མི་རི་ཀའི་མི་མང་གི་ཚེ་སྲོག་གཅིག་ཀྱང་མ་ཤོར་བ་བྱེད་དགོས། ཁྱེད་ཚོ་ཚང་མས་འོས་ཤོག་འཕེན་དགོས། ཕྱི་ཟླ་11གི་ཚེས་5འི་འོས་བསྡུ་འདིའི་ཆེད་དུ་འོས་གྲངས་ཆེན་པོ་ཐོབ་པ་བྱེད་དགོས། ང་ཚོས་མདུན་སྐྱོད་བྱེད་བཞིན་པ་འདི་ལྡོག་ཐབས་མེད་པ་ཞིག་ཡིན་པའི་བརྡ་འཕྲིན་ཞིག་གཏོང་དགོས་ཀྱི་རེད། དེ་དང་ཕྱོགས་མཚུངས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཀྱང་ཉེ་ཆར་གཟའ་མཇུག་ཏུ་ཊེག་སཱས་མངའ་སྡེའི་ས་མཚམས་སུ་ཕེབས་ཏེ། ཌོ་ནལ་ཊམ་གྱིས་ཚོགས་པ་གཉིས་ཀའི་རྒྱབ་སྐྱོར་ཡོད་པའི་ས་མཚམས་བདེ་འཇགས་ཀྱི་ཁྲིམས་འཆར་ཞིག་འཁྲུ་སློག་བཏང་ཡོད་པའི་སྐྱོན་འཛུགས་གནང་ཡོད་པ་རེད། དེ་བཞིན་རེས་གཟའ་སྤེན་པའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱི་སྐུ་ཟླ་ལྕམ་ཇིལ་བྷའི་ཌེན་གྱིས་རེས་གཟའ་མིག་དམར་གྱི་འོས་བསྡུ་ཆེན་མོའི་སྔོན་དུ། འོས་འཕེན་མང་ཚོགས་ཀྱིས་བུད་མེད་ཀྱི་སྐྱེས་པའི་ཐོབ་ཐང་རྩོད་གླེང་བྱེད་དགོས་པའི་གནད་དོན་ཞིག་དྲན་སྐུལ་གནང་ཡོད་པ་རེད། He's considering a national abortion. ཌོ་ནལ་ཊམ་གྱིས་གཉན་ནད་འཁྲུག་གཏོར་མི་ཆོག་པའི་དམ་དྲག་བྱེད་རྒྱུའི་འཆར་གཞི་ཡོད་རེད། ཌོ་ནལ་ཊམ་ནི་བུད་མེད་དང་ཁྱིམ་ཚང་ལ་ཉེན་ཚབས་ཆེན་པོ་རེད། ཁོང་ལ་རྒྱལ་ཁ་མ་ཐོབ་པ་བྱེད་དགོས། Cannot let him win. སྲིད་འཛིན་ཇོ་བྷའི་ཌེན་ནི་ཁོང་རང་གི་ཚོགས་པའི་སྲིད་འཛིན་འོས་མིར་ངེས་གཏན་ཡིན་ཀྱང་། ཕྱོགས་གཞན་འདི་ལ་ཌོ་ནལ་ཊམ་གྱིས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་འདེམས་བསྐོ་ཡོང་ཐབས་སུ་ཉུང་མཐར་ཡང་འདེམས་བསྐོ་ལྷན་ཚོགས་ཀྱི་འཐུས་མི་1215འི་རྒྱབ་སྐྱོར་ཐོབ་པ་དགོས་ཀྱི་ཡོད་པ་རེད། མཐའ་དོན་དུ་རེས་གཟའ་མིག་དམར་གྱི་སྔོན་འགྲོའི་འོས་བསྡུ་ཆེན་མོའི་གྲུབ་འབྲས་ཆ་ཚང་ཞིག་གསལ་བསྒྲགས་བྱེད་རྒྱུར་ཉིན་གྲངས་མང་པོ་འགོར་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།